ད་དེ་རིང་དེ་དཔྱིད་ཆོས་ང་ཚོས་བླ་མ་50་པའི་ད་དཔྱིད་ཆོས་ཉི་མ་མཐའ་མ་ཆགས་བསྡད་ཡོད་རེད། ད་ནང་བཞིན་བླ་མ་50་པའི་གི་ད་ཁོ་རང་ག་རེ་ཟེར་ད་གསུང་ཆོས་དེ་བས་མཇུག་ཡོངས་སུ་གྲུབ་ཡག་ད་ཉི་མ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད། འདི་ལ་ཡ་ད་ངས་ལ་ཡ་ང་ཚོས་མ་ས་བཅད་ལ་ཞུས་པ་ཡིན་རེད་པ། ད་ལྟ་ཁ་ཐུག་དེ་ག་པར་ཐུག་ཡོད་རེད་ཟེར་ན། ད་དེ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ས་བཅད་དེར་བྱས་པ་ཡིན་ན། དེ་ཐུག་ཡོད་རེད་པ་ག་རེ་ཟེར་དེ། ད་བཤད་པ་ཉིད་ཉེ་བར་དགོད་པ་ཟེར་ཡ་དེ། གཉིས་པ་བཤད་པ་ཉིད་ཉེ་བར་དགོད་པ་ད་ཡ་གང་ཞིབ་པོ་ལོག་མ་དགོས་ཟེར་བ། ད་ཡིན་ནའི་བཤད་པ་ཉིད་ཉེ་བར་དགོད་པ་ཟེར་ཡ་དེ་ལ་དོན་ཚན་རྣམ་པ་གསུམ་ཡོད་པ་བྱས། ཨ་ནི་བླ་མ་བསྟེན་པའི་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བ་ཟེར་ཡ་དོན་ཚན་གསུམ་ཡོད་པ་བྱས། ད་དོན་ཚན་དང་པོ་དེ་ལ་ཡ། ཨ་ནི་བསྟེན་ཚུལ་སྤྱིར་བསྟན་པ་དང་དེའི་གི་དམིགས་བསལ་བཤད་པ། ཨ་ནི་ད་ནང་བཞིན་བསྟེན་ཚུལ་གྱི་དོན་བསྡུ་བ་བྱས་བྱས་དོན་ཚན་གསུམ་གྱི་སྒོ་ནས་གསུངས་གནང་ཡིན་པ་རེད། ད་དེའི་ནང་ནས་བསྟེན་ཚུལ་སྤྱིར་བསྟན་པ་དེ་ལ་ཡང་། ཨ་ནི་ཡང་དོན་ཚན་རྣམ་པ་གཉིས། དངོས་ཀྱི་དོན་དང་ཞར་བྱུང་གི་དོན་ཟེར་ཅིག་འདུག་སེ་ཡོང་བསྡད་ཡོད་རེད། ད་དངོས་ཀྱི་དོན་དེ་ཚོ། ད་ཁ་སང་སྔོན་མ་ནས་ཞུས་ཟིན་པ་བྱས་རེད་པ། ད་གཉིས་པ་ཞར་བྱུང་གི་དོན་དེ་ལ་ཡང་ཐུག་ཡོད་པ་ཡིན་པ་རེད། ད་ཞར་བྱུང་གི་དོན་སྟོན་པར་བྱེད་པའི་གི་ཚིགས་བཅད་དེ་ག་རེ་ཞུས་པ་ཡིན་ན། དྲན་པ་བརྗེད་མེད་གྱུར་པ་དང་། རང་གི་ཀུན་སྤྱོད་ལ་བརྩོན་པའི། སྤུན་གྱིས་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་རྟོགས་པར་བྱ་ཟེར་དེ་ཡིན་པ་རེད། ད་དྲན་པ་བརྗེད་མེད་ཟེར་དེ་གི་དང་པོ་དེ་ག་རེ་ཟེར་ན། ཨ་ནི་དེ་ཡ་ད་ལེགས་སྦྱར་བོད་འགྱུར་རྒྱ་འགྱུར་དབྱིན་ཡིག་ཅིག་ཡོད་པ་རེད། ཨ་མུ་ཤི་ཏ་ཟེར་དེ་བརྗེད་པ་མེད་པ་ཟེར་དེ། བརྗེད་པ་མེད་པ་ཟེར་དེ་དྲན་པ་མ་ཉམས་པ་ཟེར་བ་ད། སྔོན་གྱི་ཉམས་སུ་མྱོང་བ་ཟེར་བ་རེད། སྔར་གྱི་ཉམས་སུ་མྱོང་བའི་དངོས་པོ་ཐམས་ཅད་ཨ་ནི་མ་བརྗེད་པ་ཡོད་བསྡད་པ་དེ་ལ་ད་དྲན་པ་བརྗེད་པ་མེད་པ་ལབ་དགོས་རེད་པ། བརྗེད་མེད་ཟེར། དྲན་པ་བརྗེད་མེད་གྱུར་པ་ཡིས། ཨ་ནི་རང་ཟེར་དུས་ཙ་ནས་རང་གི་ཀུན་སྤྱོད་ཟེར་ལབ་དུས་ཙ་ནས་ཨ་ནི་ད་དེ་རྒྱ་འགྲེལ་གྱི་དགོངས་པ་བྱས་པ་ཡིན་ན། ཨ་ནི་རང་གི་ཀུན་སྤྱོད་ཟེར་ཡ་དེ་ཨ་ནི་འདུལ་བ་ལ་བརྩོན་ཞིང་འབད་པ་ཟེར་ཡ་དེ། འདུལ་བ་ཟེར་ཡ་དེ་ཁོ་རང་སྤྱིར་བཏང་ང་རང་ཚོའི་ཅིག་ཉན་ཐོས་ཀྱི། ཉན་ཐོས་ཟེར་བ་རེད། ང་ཚོས་སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་སྡེ་སྣོད་དེ་གཅིག་པོར་གོ་བ་མ་ཡིན་པ། ད་འདིའི་ནང་འདུལ་བ་ཟེར་ཡ་དེ་ཕལ་ཆེར་སྡོམ་པ་གསུམ་ཀ་ལ་གོ་ཆོག་གི་མེད་འགྲོ། ལྷག་པར་དུ་ཅིག་སྔགས་ཀྱི་འདུལ་བ་ཟེར་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཨ་ནི་སྔགས་ཀྱི་ཚུལ་ཁྲིམས་ལ་བརྩོན་ཞིང་འབད་པ། དེ་ལ་ཡང་ཨ་ནི་རང་གི་ཀུན་སྤྱོད་ལ་བརྩོན་པ་ཟེར་ཡ་དེ་དེ་འདྲ་ཞིག་ལ་ཡང་གང་ལྟར་སྔགས་ཀྱི་ཚུལ་ཁྲིམས་ལ་ཡང་འབད་རྩོལ་བྱས་ནས་དེ་སྲུང་ཡག་སྲུང་མཁན་ད་དེ་འདྲ་ཞིག་ལ་གོ་བ་ཡིན་པ་འདྲ། ད་དེའི་གི་ཤོ་ལོ་ཀ་དང་པོ་གཉིས་འདུག་སེ་སྟོན་པ་བྱས། ད་ཤོ་ལོ་ཀ་གཉིས་པ་དེ། སྤུན་གྱིས་རང་སྤྱོད་ལས་འདས་པ་ཟེར་དེ། སྤུན་ཟེར་ཡ་དེ་ད་བླ་མ་དང་དེ་རྒྱ་འགྲེལ་གྱི་དགོངས་པ་དང་བྱས་པ་ཡིན་ན་ཨ་ནི་བླ་མ་དང་མཚུངས་པར་གྱུར་པ། ད་ག་ན་བླ་མ་དེ་བྱས། བླ་མ་དེ་ཅིག་སོ་སོ་ལས་མར་ཆོས་དང་ཆོས་སྟོན་གནང་མཁན་གདམས་ངག་སྟོན་མཁན་དེ་གང་ཟག་དེ་བྱས། དེ་ནས་ད་སྤུན་ཟེར་ཡ་དེ་ཨ་ནི་རང་དང་མཉམ་དུ་ཅིག་གྲོགས་ཅིག་ཆོས་སྒྲུབ་པའི་སྐབས་ལ་ཡང་ད་ཅིག་སྒྲུབ་རོགས་ཀྱི་གང་ཟག་དེ་ཚོ་ལ་གོ་བ་ཡིན་པ་བྱས་རེད་བ། ད་དེའི་གི་ཀུན་སྤྱོད་སྤུན་གྱི་རང་སྤྱོད་འམ་ཀུན་སྤྱོད་ཟེར་ཡ་དེ་རང་སྤྱོད་ལས་འདས་པ་ཟེར་ཡ་དེ་ཨ་ནི་འདུལ་བ་ལས་འགོངས་པ། གསང་སྔགས་ཀྱི་ཚུལ་ཁྲིམས་ལས་འདས་པའི་གི་སྤྱོད་པ་དེ་འདྲ་བྱས་ཡོང་པ་ཡིན་ན་ཟེར་ཡ་དེ་རེད། ཨ་ནི་ཕན་ཚུན་ཟེར་ཡ་གི་ཚིག་དེ་ག་འདྲ་ཞིག་ཡོང་བསྡད་ཡོད་རེད་ཟེར་ན། འདུག་སེ་ཡོང་བསྡད་འདུག་བ་དེ། སྤུན་གྱི་རང་སྤྱོད་ལས་འདས་པ། དགའ་བས་ཕན་ཚུན་རྟོགས་པར་བྱ་ཟེར་ཏེ། ཕན་ཚུན་ཟེར་ཏེ་ཨ་ནི་ཁོ་རང་རྡོ་རྗེའི་སྤུན་གྲོགས་རེད་པ། གང་ལྟར་ཆོས་གྲོགས་ཕན་ཚུན་གཅིག་གིས་གཅིག་ལ་ཡ་ཕན་ཚུན་རྟོགས་པར་བྱེད་དགོས་རེད། རང་གི་ཨ་ནི་ད་ག་རེ་ཟེར་ད་ཅིག་ གསང་སྔགས་ཀྱི་ཚུལ་ཁྲིམས་དང་འགལ་བའི་བྱ་བ་བྱས་ཡོང་པ་ཡིན་ན། ཨ་ནི་རང་གི་ཅིག་ཆོས་གྲོགས་གཞན་དག་དེ་ཚོས་སོ་སོ་ལ་ཡང་བསླབ་བྱ་བརྒྱབ། དེ་འདྲ་བྱེད་རྒྱུ་ཡོད་མ་རེད་བྱས་བྱས་བསླབ་བྱ་བརྒྱབ། དེ་ཅིག་ག་རེ་རེད། དེ་ལས་ཚུར་སྐྱོབ་ཐབས་བྱས་དེ་འདྲ་བྱ་དགོས་རེད། ཨ་ནི་ཡང་རང་གི་ཆོས་གྲོགས་དེ་ཚོའི་གཞན་ཞིག་གིས་ད་ཡང་ད་ཅིག་གསང་སྔགས་ཀྱི་ཚུལ་ཁྲིམས་དང་འགལ་བའི་བྱ་བ་དང་སྤྱོད་པ་དེ་འདྲ་བྱས་བསྡད་ཀྱི་ཡོད་པ་ཡིན་ན། ཡང་དེ་ལ་ཕར་བསླབ་བྱ་བརྒྱབ། དེ་འདྲ་བྱེད་རྒྱུ་ཡོད་མ་རེད་བྱས་བྱས་བསླབ་བྱ་རྒྱག་དགོས་རེད། ད་དགའ་བས་ཕན་ཚུན་རྟོགས་པར་བྱ་ཟེར་སྦྱོར་བ། དགའ་བས་ཟེར་ཡ་དེ་with the ད་དཔེར་ན་དབྱིན་ཇིའི་སྐད་ལ་with the love ཟེར་ཡ་འདྲ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། པྲིཏྱ། པྲིཏྱ། པྲིཏྱ་ཟེར་ཡ་འདྲ་ཅིག་ཡོང་བསྡད་ཀྱི་མེད་འགྲོ། ད་དེ་དགའ་བ་ཟེར་ཡ་དེ་སྤྱིར་བཏང་གི་དགའ་བ་ཟེར་ཡ་དེ་ད་བརྩེ་བ་ཡོད་པ། ཕན་ཚུན་གཅིག་གིས་གཅིག་ལ་བརྩེ་བའི་སྒོ་ནས། ད་རྒྱ་འགྲེལ་གྱི་དགོངས་པ་ལྟར་བྱས་པ་ཡིན་ན། བརྩེ་ཞིང་བསྙེན་པའི་ཟེར་ཡ་དེ་དགའ་བའི་སྒོ་ནས་བརྩེ་ཞིང་བསྙེན་པའི་དང་། སྨྲས་པས་ཀྱང་ངོ་ཅིག་ཚིག་ཅིག་ཡོང་བསྡད་འདུག་པ་རྒྱ་འགྲེལ་ནང་། ཡང་ན་ཅིག་ཁོ་ར་ཚིག་འཇམ་པོའི་སྒོ་ནས་ཡང་ཟློག་ཐུབ་ཡ་འདུག་ན་འཇམ་པོའི་སྒོ་ནས་ཟློག་ཡང་ཏོག་ཙམ་ཅིག་རྩུབ་པོའི་སྒོ་ནས་ཟློག་ཐུབ་ཡ་ཡོད་པ་ཡིན་ན་ཡང་ཏོག་ཙམ་ཡང་ཅིག་བཀའ་བཀྱོན་དང་དེ་འདྲས་བྱས་བྱས་ཡང་དེ་འདྲས་བྱས་ནས་ཟློག་ཐུབ་ཡ་ཡོད་པ་ཡིན་ན་ཡང་བཀའ་བཀྱོན་དང་དེ་འདྲས་བྱས་ནས་ཚུར་ཟློག་ཡག་ཐབས་ཤེས་ཅིག་དེ་འདྲས་བྱེད་དགོས་རེད། པའི་བཀའ་བཀྱོན་ག་འདྲས་བཏང་བ་རེད་ཟེར་ན། ཨ་ནི་ཁྱོད་རང་པའི་གསང་སྔགས་ཀྱི་ཚུལ་ཁྲིམས་ག་རེ་ཡིན་པ་དེ་ཁྱོད་རང་གིས་ཤེས་ཀྱི་ཡོད་རེད་པ། དེ་ནས་གསང་སྔགས་ཀྱི་ཚུལ་ཁྲིམས་ནང་ལ་ཁྱོད་རང་གིས་ད་ལྟ་བྱེད་ཡག་གི་སྤྱོད་པ་དེ་ཚོ་བཀག་ཞིག་འདུག་ག་དེ་འདྲ་ཡིན་དུས་ཙང་ན་ད་ཁྱོད་རང་གིས་ད་ལྟ་བྱེད་ཡག་གི་སྤྱོད་པ་འདི་དང་འདི་ལྟ་བུ་དེ་བྱེད་ཡག་ཡོད་མ་རེད་ཟེར་བྱས། ད་གང་ལྟར་འཇམ་པོའི་སྒོ་ནས་སྨྲ་གི་ཡོད་ན་འདྲ། ཡང་ན་རྩུབ་མོའི་སྒོ་ནས་སྨྲ་གི་ཡོད་ན་འདྲ། ད་གང་ལྟར་ཁོ་འཇམ་རྩུབ་ག་རེ་བྱས་ནས་ཅིག་ཟློག་ཐུབ་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་དེའི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་ཟློག་པར་བྱེད་དགོས་ཡོད་རེད་གསུངས་ཡོད་པ་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དེ་བྱས་པ་ཡིན་ན་ཡང་ད་ཕལ་ཆེར་དོན་དག་དེ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ག་རེ་ཟེར་ན་ད་རང་གི་དམ་ཚིག་རྣམས་མ་བརྗེད་པ་བྱས་རེད་པ། སོ་སོ་དང་པོ་སྔོན་ལ་ཡང་ད་མི་གཞན་དག་ལ་བསླབ་བྱ་རྒྱག་པར་བྱ་བ་ལ་ཡང་སོ་སོ་རང་ཉིད་ཀྱི་ཀུན་སྤྱོད་དེ་ཨ་ནི་ད་ཅིག་རྡོ་རྗེ་འཆང་གི་གསང་སྔགས་ཀྱི་གཞུང་རྣམས་ནས་གསུངས་པའི་གི་བཅས་པ་དེ་ཚོ་དང་མ་འགལ་བ་ཅིག་ཡོད་པ་གཞི་བཞག་གི་ཐོག་ནས་ཨ་ནི་མི་གཞན་དག་ལ་བསླབ་བྱ་རྒྱག་དགོས་རེད་གསུངས་ཡོད་པ་རེད། ད་སོ་སོ་བཅས་པ་དང་མ་འགལ་བའི་ཐོག་ནས་ཨ་ནི་རྡོ་རྗེའི་སྤུནའམ་བླ་མ་གཅིག་པའི་གི་གྲོགས་པོ་ཕན་ཚུན་ལ་ཡ། གཅིག་གིས་གཅིག་ལ་ཡ་ད་རང་གི་ཀུན་སྤྱོད་འམ་བཅས་པའི་མཚམས་ལས་འདས་སོང་ན་ཨ་ནི་དེ་ལས་ལྡོག་པ་བྱས་ནས་བཅས་པ་དང་མི་འགལ་བ་བྱེད་དགོས་རེད། དེ་ཡང་གཅིག་ཡིད་དགའ་བའི་བསམ་པས་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བའི་བསམ་པས་ཨ་ནི་རོགས་བྱེད་དགོས་རེད་གསུངས་ཡོད་པ་རེད། དེ་ལ་ཡང་ཆག་ལོའི་གི་འགྱུར་གྱི་ནང་ལོགས་ལས་དྲན་པ་བརྗེད་མེད་གྱུར་པ་ཡིས་ཟེར་ཚིག་ཅིག་ཡོང་གི་ཡོད་རེད། དེ་དུས་སུ་གོ་བདེ་ཡ་རེ་ཕ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་གི་ག་རེ་མཚོན་དགོས་རེད་ཟེར་ན། བླ་མ་ལ་ཡ་ཨ་ནི་ཞབས་ཕྱི་ཞུས་པའི་ཞོར་ལ་ཡ་ད་གང་ལྟར་བླ་མ་ཚུལ་བཞིན་དུ་བསྟེན་པའི་ཞོར་ལ་ཡ་ཡང་ཁོ་ཆོས་གྲོགས་དེ་འདྲ་ལ་ཡང་སོ་སོའི་གི་ག་རེ་ཞུ་བ་ད་ཅིག་དེ་ཚོ་ལ་ཡང་སོ་སོའི་གི་ལྟ་སྟངས་རུ་ག་འདྲ་བྱེད་དགོས་ཡོད་པ། ཡང་དེ་ཚོ་དང་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་ཡོད་པ་དེ་ཨ་ནི་ཟུར་ཙམ་ཅིག་གསུངས་ཡིན་པ་འདྲ། ད་འདིའི་གི་ཐད་དེ་ལ་ཡང་རྗེ་བདུན་པའི་གི་ག་ཁ་ས་རྗེ་བརྒྱད་པའི་གི་ཁྲི་གདུང་རྒྱལ་མཚན་ནང་ལ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁྲི་གདུང་རྒྱལ་མཚན་ནང་ལོགས་ལ་ཡང་ཚིག་འདི་འདྲ་ཡོང་ནི་ཡོད། ད་དེ་ཚིག་འདི་ཇི་མ་ཇི་བཞིན་བཤད་མི་དགོས་བྱས་རེད་པ། ད་དེའི་དོན་དག་རྡོག་རྡོག་རུ་དེ་ག་རེ་ཟེར་ལབ་པ་ཡིན་ན། ད་ང་རང་ཚོ་རབ་བྱུང་ཅིག་ཡིན་པ་ཡིན་ན་སྤྱིར་བཏང་རབ་བྱུང་ཅིག་ཡིན་པ་ཡིན་ན་རེད་པ། སྤྱིར་བཏང་རབ་བྱུང་ཅིག་ཡིན་པ་ཡིན་ན་ཨ་ནི་སྔར་སོ་སོ་ཅིག་ཁྱིམ་པ་བྱས་ནས་བསྡད་པའི་སྐབས་ཀྱི་ཨ་ནི་ཅིག་ག་རེ་ཞུ་ཅིག་གྲོགས་པོ་དང་གཉེན་ཚན་དང་དེ་གི་དེ་ལ་ཡ་ཅིག་མཐུན་འཇུག་བྱེད་ཡ་དེ་འདྲས་ཁོ་རང་ཅིག་དངོས་གནས་བྱས་པ་ཡིན་ན་ཨ་ནི་མཐུན་འཇུག་བྱེད་ཡ་དང་དེ་ཚོ་དང་འབྲེལ་བ་ཞེ་པོ་ཅིག་དམ་ཟབ་བྱེད་ཡ་དེ་འདྲས་ད་ཞེ་དྲག་ཅིག་ཡོང་ག་རེ་ཞུ་མི་སྲིད་པ་རེད་བྱས། ག་རེ་ཟེར་ན་ཨ་ནི་སོ་སོ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད་པ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས་ཨ་ནི་ཁྱིམ་པའི་ལས་ཀ་དེ་ཚོ་ཕར་གཡུག་རེད་པ། ཁྱིམ་པའི་འཚོ་བ་ཁོ་རང་ཕར་སྤངས་བྱས་ནས་ཨ་ནི་རབ་ཏུ་བྱུང་བའི་གི་བརྟུལ་ཞུགས་འཛིན་པ་ཡིན་དུས་ཙང་ནས་ཨ་ནི་ཅིག་ཡང་སྔོན་མ་ནང་བཞིན་བྱས་བྱས་ཅིག་ཁྱིམ་པའི་གནས་སྐབས་ཀྱི་ད་གྲོགས་པོ་དང་ད་དེ་ཅིག་ ཕ་མ་གཉེན་ཚན་ལ་དེ་ཚོ་འབྲེལ་བ་ཞེ་པོ་བྱེད་ཡ་དེ་ཨ་ནི་ཅིག་དངོས་གནས་བྱས་པ་ཡིན་ན་ད་ཅིག་ད་བྱེད་མི་རུང་བ་ཟེར་ན་འདྲ་འདུག་བྱེད་མ་འོས་པར་ཅིག་བྱེད་མི་ཤེས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་རྩ་བའི་བླ་མ་གཅིག་པ། བླ་མ་གཅིག་པ། བླ་མ་གཅིག་པའི་སློབ་མ། ཨ་ནི་དམ་ཆོས་ཀྱི་བརྒྱུད་པ་གཅིག་པ། དེ་ཚོ་ལ་ཡང་ཨ་ནི་ཡང་ཁོ་ཅིག་ཡང་ག་རེ་ཞུ་རེད། ད་རབ་ཏུ་བྱུང་ནས་བཟུང་སྟེ་ཡང་ཁོ་རང་གཉེན་གསར་པ་འདྲ་ཅིག་ཟེར་མ་རེད་པས། འཇིག་རྟེན་པའི་གཉེན་དེ་ཚོ་དོར་བ་རེད་དེ། ཡིན་ན་ཆོས་ཀྱི་གཉེན་ཟེར་ན་འདྲ་འདུག་ཆོས་ཀྱི་སྤུན་མཆེད་འདྲ་བོ་དེ་ཚོ། སྤུན་མཆེད་གསར་པ་ཆོས་ཀྱི་སྤུན་མཆེད་དེ་ཚོ་དང་ཡང་ཅིག་འབྲེལ་བ་བཟོ་དགོས་ཡ་རབ་ཅིག་ཡོང་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ཆོས་ཀྱི་སྤུན་མཆེདའམ་ཆོས་ཀྱི་གྲོགས་དེ་ཚོ་ཨ་ནི་རང་ཉིད་ཀྱི་དགེ་རྩ་གོང་ནས་གོང་འཕེལ་དུ་བྱེད་ཡག་གི་ད་དཔུང་གཉེན་བཟོ་འདྲ་ཅིག་གྲོགས་བྱེད་མཁན། སོ་སོའི་གི་དགེ་རྩ། སོ་སོའི་གི་ཆོས་ཉམས་ལེན་བྱ་དེ་ཚོ་ཡར་གོང་འཕེལ་དུ་ཡོང་ཡག་གི་རོགས་པ་བྱེད་མཁན། གྲོགས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དབང་བསྐུར། དཀྱིལ་འཁོར་གཅིག་གི་ནང་ལོགས་ལ་དབང་བསྐུར་ལྷན་ཅིག་ཏུ་ཐོབ་པ་ཡིན་ན་ནི་རྡོ་རྗེའི་སྤུན་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་བོའི་གི་ད་ཆོས་ཀྱི་སྤུན། ལྷག་པར་དུ་རྡོ་རྗེའི་གི་སྤུན་དེ་ཚོ་ལ་ཨ་ནི་གཞན་ལས་ཀྱང་པའི་ག་རེ་ཞུ་ར་ད་ཅིག་ང་ཚོས་རྩ་ཆེ་བ་ཅིག་དང་། གཞན་ལས་ཀྱང་དེ་ཚོ་ལ་ཡང་བརྩེ་བ་ཆེ་བ་འདྲ་བོ་ཅིག་བྱེད་དགོས་ཡོད་རེད། ཡིན་ན་ཡང་ཡང་ཅིག་སོ་སོའི་གི་ཆོས་གྲོགས་དང་། སོ་སོའི་གི་ད་རྡོ་རྗེའི་སྤུན་དེ་ཚོ་ལ་བརྟེན་ནས་ཡང་མཚམས་མཚམས་ཁོ་ཡང་ཅིག་གཟབ་གཟབ་མ་བྱས་པ་ཡིན་ན་བླ་མ་དང་ཆོས་བརྒྱུད་གཅིག་པའི་གི་ཅིག་གྲུབ་མཐའི་ཁ་འཛིན་བྱེད་ཡ། ང་ཅིག་ང་ཚོ་ཚང་མ་ལོ་བླ་མ་གཅིག་གི་སློབ་མ་ཡིན། ང་ཚོ་བླ་མ་གཅིག་གཅིག་འདི་གཅིག་སློབ་མ་ཡིན་བྱས་བྱས་ད་ཡང་ཅིག་ཁ་ཕུ་རུས་བྱེད་ཡ་ཅིག་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ཡང་དེ་ལ་བརྟེན་བྱས་ནས་འཇིག་རྟེན་ཆོས་བརྒྱད་ཀྱི་ཡང་ལས་ཀ་དེ་འདྲ་བྱས་ཡོང་གི་རེད་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་སོ་སོ་ལ་ཆོས་གྲོགས་དེ་ཚོ་མང་པོ་མཉམ་དུ་འཛོམས་ཡོང་དུས་ཙང་ནས་ཨ་ནི་དོན་དག་མེད་ཟེར་སྐད་ཆ་མང་པོ་ལབ་གླེང་མང་པོ་རུ་བྱས་བྱས་དེ་འདྲའི་གི་ཐོག་ནས་ཡང་ཁོ་དུས་ཚོད་རྫོགས་འགྲོ་ཡ། དུས་ཚོད་འཕྲོ་བརླག་འགྲོ་ཡ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཡང་དེ་འདྲའི་བྱེད་ཡ་ལ་ཡང་དགོས་པ་མེད་པ་ཅིག་ང་ཚོས་མཐོང་དགོས་རེད། བྱས་ཙང་གནད་འགག་འདི་འདྲ་ཅིག་ལ་དགོངས་ནས། རྗེ་བཙུན་མི་ལས་ག་རེ་གསུངས་ཡོད་རེད་ཟེར་ན། གཉིས་སུ་ལངས་ན་ལོང་གཏམ་འཕེལ། གསུམ་དུ་ལངས་ན་ཆགས་སྡང་འཕེལ། གྲོགས་པོ་ཟེར་ཡ་དེ། ཆོས་ཀྱི་གྲོགས་པོ་དེ་ད་གཉིས་མཉམ་དུ་འཛོམས་ཡོང་ན་ཨ་ནི་ལོང་གཏམ་བཤད་ནས་བསམ་པ་རེད། ད་སྐད་ཆ་ཞེ་དྲག་ཆོ་མེད་རྒྱུ་དེ་འདྲ་བཤད་ནས་ད་བས་ཡང་དུས་ཚོད་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཅིག་ཡོང་བསྡད་ཡོད་རེད། ད་གལ་སྲིད་ཆོས་གྲོགས་གསུམ་ཙམ་འཛོམས་ཡོང་ན། ཡང་དེའི་ནང་ནས་གཅིག་ལ་ཡ་ཡག་པོ་བྱས་བྱུང་མ་བྱུང་ཟེར་ཡ་ཅིག་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན་ལམ་སང་ཅིག་ཆགས་སྡང་འཕེལ་བྱས། ཅིག་གཅིག་གིས་གཅིག་ལ་ཡག་པོ་བྱས་པ་ཡིན་ན་ཡང་གཅིག་དེ་མ་དགའ་ཆགས་རེད་པ། ཡང་དེ་འདྲའི་བྱེད་ཡག་གི་ཁོ་ཉེན་ཁ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཞེ་དྲག་ཞེ་དྲག་དེ་ཅིག་ཆོས་ཀྱི་གྲོགས་པོ་ཡིན་ན་ཡང་ད་དེ་ཚོ་ཞེ་དྲག་ཞེ་དྲག་ཅིག་ཡང་དེ་དོན་དག་མེད་སའི་གི་ཅིག་ཆགས་སྡང་འཕེལ་ཡག་དང་། ད་ག་ནང་བཞིན་གྱི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་རྩ་བ་འདྲ་པོ་ཆགས་འགྲོ་ཡག་དང་། ཡང་དོན་དག་མེད་ས་ལ་ཡང་དུས་ཚོད་འཕྲོ་བརླག་རུ་དེ་འདྲ་འགྲོ་གི་ཡོད་པ་ཡིན་ན་ད་ནི་འབྲེལ་བ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། དེ་འདྲའི་གི་དབང་དུ་མ་ཤོར་བ་བྱེད་དགོས་རེད་གསུང་ཡག་ཅིག་དེ་འདྲ་གསུངས་འདུག་བ། ད་དེ་ཡང་འདྲ་པོ་འདྲ་པོ་ཅིག་རེད། ད་གང་ལྟར་ཡང་བླ་མ་བསྟེན་པའི་ཞོར་ལ་ཡང་ཁོ་རང་བཞིན་གྱི་བླ་མ་དེ་དང་ཅིག་སློབ་མ་གཅིག་པ་དེ་འདྲའི་ཁོ་རང་རང་བཞིན་གྱི་ཁོ་འབྲེལ་བ་ཡོང་བསྡད་ཀྱི་རེད་བ། དེ་འབྲེལ་བ་བྱེད་པའི་སྐབས་ལ་ཡིན་ན་ཡང་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་སྐོར་ལ་སྤྱིར་བཏང་ན་མང་པོ་བཤད་ཡ་ཡོད་ས་རེད། ད་དེ་རིང་བཤད་མི་དགོས་བྱས་རེད་བ། ད་དེ་ནས་མུ་མཐུད་ཞུ་ཡ་ཡིན་ད། གཉིས་པ་དམིགས་ཀྱིས་བསལ་བ་དེ་ཡིན་པ་རེད། དམིགས་ཀྱིས་བསལ་བ་དེ་ག་རེ་ཟེར་ན། གཉིས་པ་དམིགས་ཀྱིས་བསལ་བ་དེ་འདི་རེད། ན་བས་བླ་མའི་བྱ་བ་ལ། བཏུད་དེ་རྗེས་མ་གནང་བ་ཡང་། བཀག་པ་རྣམས་ནི་བཅད་བྱས་ཀྱང་། དགེ་སེམས་ལྡན་ལ་སྡིག་མི་འགྱུར་ཟེར་ཏེ། ད་དེ་ལ་ཡང་སྔོན་ལ་ཡ་རྒྱ་འགྲེལ་གྱི་དང་བསྟུན་བྱས་ནས་མར་འགྲེལ་བཤད་རེ་ཞུས་པའི་དབང་དུ་བཏང་བ་ཡིན་ན། བླ་མའི་གི་ད་ག་རེ་ཞུ་ཡ། རྗེས་སུ་གནང་བ། ད་འདི་ལ་ཡང་འདི་འདི་ཞིག་འདུག་བ། ཅིག་ཡང་བླ་མའི་བྱ་བ་ཁ་ཤས་ལ་ཡང་ཁོ་ག་རེ་ཞུ་ཡ་ཅིག་བྱེད་མི་ཆོག་ཟེར་ཡ་དེ་ཡང་མཚམས་མཚམས་ཡང་ཅིག་བྱས་པ་ཡིན་ན་ཡང་ ཡང་ངེས་པ་མེད་པ་དེ་འདྲའི་གི་ནི་ཡང་དུས་སྐབས་དེ་འདྲ་ཡོང་གི་རེད། དེ་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་བླ་མ་མངོན་སུམ་དུ་བཞུགས་ཡོད་པ་ཡིན་ན་ཡང་ད་བླ་མ་དེ་གི་ད་ཅིག་བྱ་བ་དང་བྱ་བ་མ་ཡིན་པ་མང་པོ་ཅིག་ད་དཔེར་ན་བླ་མ་དེ་ལ་ཅིག་ཞབས་ཕྱི་ཞུ་དགོས་ཨ་རོ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་རེད་པ། ཡིན་ན་ཡང་ད་སོ་སོ་ལ་ཡང་ན་ཚ་རོ་དེ་འདྲའི་ཕོག་དེ་འདྲའི་བྱས་པའི་སྐབས་ལ་ཡང་ཅིག་བླ་མ་ལ་ཡང་ཞབས་ཕྱི་ཞུ་ཡ་ཨ་རོ་དེ་འདྲའི་མ་བྱུང་བ་ཡིན་ན་ཉེས་པ་གང་ཡང་ཡོད་མ་རེད། ཇི་ལྟར་བྱས་ནས་རེད་བ། ཉེས་པ་མི་འགྱུར་བའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་དེ་གསུངས་ཡིན་པ་རེད། ད་དགེ་སེམས་ལྡན་ལ་སྐྱོན་མེད་དོ་ཟེར་ཚིག་ཅིག་འདུག་ག་ད་གིན་དེ་ལ་ཡ། དགེ་བའི་བསམ་པ་དང་ལྡན་ན་དེའི་ཚིག་ཁོ་རང་དེ་ལ། ག་རེ། དགེ་སེམས་ལྡན་ལ་སྡིག་མི་འགྱུར་ཟེར་དེ། རྒྱ་འགྲེལ་ནང་ལོགས་ལ་དགེ་སེམས་ལ་ནི་ལྟུང་བ་མེད་ཟེར་ཅིག་གསུངས་འདུག་བ། གང་ལྟར་ཁོ་ཚིག་ཏོག་ཙམ་མི་འདྲ་རེ་ཞིག་མ་གཏོགས་ཅིག་གི་དོན་དག་ཨ་རུ་དེ་གཅིག་པ་རེ་ཞིག་མི་འདྲ། སྡིག་པ་མི་འགྱུར། ལྟུང་བ་མི་འགྱུར་ཟེར་ཅིག་གསུངས་འདུག་བ། ག་རེ་ཟེར་ན་ཁོ། ཉེས་པ་མི་འགྱུར་བའི་རྒྱུ་མཚན་ནི་ག་རེ་ཟེར་ན། དགེ་བར་གྱུར་པའི་སེམས། སེམས་དགེ་བ་ཡིན་པ་ཡིན་ཙང་ཨ་ནི་ལྟུང་བ་ཡོད་མ་རེད། དེའི་རྒྱུ་མཚན་ག་རེ་གསུངས་ཡོད་རེད་ཟེར་ན། སེམས་རིང་བ་གསུངས་པ་རེད་པ། ད་ཅིག་བླ་མའི་གི་མ། ཅིག་ཞབས་ཕྱི་ཞུ་དགོས་ཨ་རབ་འདི་ཚོ་ལ་ཡ་ཅིག་སེམས་ཐག་རིང་པོ་བྱས་བྱས། ཅིག་སོ་སོའི་གི་སེམས་ཐག་རིང་པོ་ཟེར་ནའི་འདྲ་འདུག་ཡང་ཅིག་དེ་ལ་སྤྲོ་བ་མེད་པ་དང་། དེ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན་བྱེད་འདོད་མེད་པ་འདྲ་པོ་དེ་འདྲས་མ་ཡིན་པ། དེ་ནས་སོ་སོའི་གི་གཟུགས་པོའི་གི་མ་ལྕོགས་པའམ་ད་ཅིག་ནུས་པས་གི་མ་འདང་བ་ཡིན་དུས་ཙང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་མ་བྱས་པ་རེད་མ་གཏོགས་པའི་གི་བྱེད་ཐུབ་ཀྱང་ཨ་ནི་མ་བྱས་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་རྐང་བཙུགས་ནས་ད་ཅིག་ག་རེ་ཟེར་བླ་མ་ལ་མ་གུས་པ་དང་མ་དད་པ་དང་དེ་འདྲའི་གི་དབང་གིས་མ་ཡིན་པ། ད་ཅིག་སོ་སོ་ལ་ཅིག་ལུས་ལ་དཔེ་ན་ཚ་ཕོག་པ་རེད་པ་དེ་འདྲའི་གི་གནས་སྐབས་རེ་བྱུང་བ་ཡིན་ན་ཨ་ནི་དེའི་སྐབས་ལ་ཡང་སོ་སོའི་གི་ད་ཅིག་སེམས་ཀྱི་བྱེད་དགོས་བསམ་པ་ཡིན་ན་ལུས་ཀྱིས་ལྕོགས་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་དུས་ཚོད་དེ་ལ་ཡང་ཅིག་བཀག་པ་ལ་དཔྱད་ན་ཉེས་པར་མི་འགྱུར། ཅིག་ནམ་རྒྱུན་དུ་བྱས་པ་ཡིན་ན་བླ་མས་ག་རེ་གསུངས་ཅིག་བླ་མ་ལ་ཞབས་ཕྱི་ཞུ་དགོས་ཨ་རེད་པ་དེ་འདྲ་བླ་མས་བཀའ་གནང་བ་ཡིན་ན་དེ་སྒྲུབ་དགོས་ཡ་ཆགས་ཡོད་རེད། ཡིན་ན་ཡང་དེ་འདྲ་བའི་གི་ཡང་གནས་ཚུལ་དམིགས་བསལ་རེད་པ་དེ་འདྲ་བྱུང་བའི་སྐབས་ཐོག་ལ་ཡང་ཨ་ནི་ཡང་ཅིག་ག་རེ་མ་བྱས་ནས་སྐྱོན་ཡོད་མ་རེད་ཟེར་དེ་འདྲ་ཞིག་བཞག་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་དང་བྱས་པ་ཡིན་ན་ཨ་ནི་དེ་ལ་ཡང་ཨ་ནི་ནད་པ་ལ་ཡང་ཉེས་མེད་དུ་འགྲོ་ཚུལ་བསྟན་གྱི་ཡོད། དེ་ག་རེ་རེད་ཟེར་ན། དཔེར་ན་ཅིག་བླ་མ་ལ་བརྙས་པ་དང་བླ་མ་ལ་སྨོད་པ་དང་བླ་མ་ཐུགས་དཀྲུགས་པར་བྱས་པ་ལྟ་བུ། དེ་འདྲ་ཡིན་པ་ཡིན་ན། ཅིག་རྐྱེན་ག་འདྲ་ཅིག་ལ་ལྟོས་པ་ཡིན་ན་ཡང་དེ་སྣང་བ་མེད་པ་ཅིག་ཆགས་བསྡད་ཡོད་རེད། ཡང་དེ་མ་ཡིན་པ་ཅིག་མལ་སྟན་འདུག་དང་སྔོན་འགྲོ་དང་ཟེར་ཡག་གི་སོར་བོ། བཅས་པ་རྐྱང་པའི་གི་རིགས་ཁ་ཤས་ཅིག་ཡང་རང་ཉིད་ཅིག་ལུས་ལ་ན་ཚ་ཕོག་པ་རེད་པ་དེ་འདྲའི་གི་རྐྱེན་བྱུང་པ་ཡིན་ན་ཨ་ནི་དེ་འདྲའི་སྐབས་ལ་ཡང་སྣང་བ་ཡོད་པ་ཡིན་པ་རེད་གསུངས་རེད། བྱས་ཙང་། དེ་ནས་ཅིག་ཡང་ཅིག་བླ་མའི་གི་བྱ་བ་བླ་མ་དང་འབྲེལ་བའི་གི་གནས་ཚུལ་ཁ་ཤས་ལ་སྣང་བ་ཡོད་པ་ཅིག་ཁ་ཤས་ལ་ཡང་རྐྱེན་ག་འདྲ་ཅིག་བྱུང་བ་ཡིན་ན་ཡང་སྣང་བ་མེད་པ་ཅིག་ཡིན་པ་དེ་ང་ཚོ་ཡང་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་འདུག་བ། དཔེར་ན་བླ་མའི་ཐུགས་དཀྲུག་ཡ། བླ་མ་ལ་ཡང་བརྙས་བཅོས་བྱེད་ཡ། བླ་མ་ལ་ཡང་དཔེ་ཅིག་སྨད་ར་བཏང་ཡ་རེད་པ་དེ་འདྲའི་གི་བཟོ་འདྲ་དེ་ཚོ་ཡིན་པ་ཡིན་ན་ཨ་ནི་རྐྱེན་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་བྱེད་མི་ཆོག་པ་དེ་ཆགས་བསྡད་ཡོད་རེད། ད་ཡང་ཅིག་མལ་སྟན་འདུག་དང་སྔོན་འགྲོ་དང་ཟེར་ཡག་བཟོ་འདྲ་དེ་འདྲས་ཀྱི་ཡང་ཅིག་བཅས་པ་རྐྱང་པའི་རིགས་ཟེར་ན་འདྲ་འདུག་ཡང་ཅིག་ཞབས་ཕྱི་ཞུ་ཡག་གི་རིགས་དེ་འདྲས་ཡང་ཁ་ཤས་ལ་ཡང་སྣང་བ་ཡོད་པའི་སྐབས་ཡོད་པ་ཡིན་པ་རེད། ད་དེ་ཡང་དཔེར་ན་ནད་པས་ཀྱི་བླ་མ་ལ་ཡང་བསྙེན་བཀུར་སྒྲུབ་ཡག་སྒྲུབ་ཡག་དེ་ཚོ་ཅིག་སྒྲུབ་འདོད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ལུས་ལ་ཡང་ནད་ཕོག་པའི་དབང་གིས་སྒྲུབ་མ་ནུས་པ་དེ་འདྲས་ཡོང་བསྡད་ཡོད་རེད། ཨ་ནི་དེའི་སྐབས་ལ་ཡང་ཨ་ནི་ཅིག་བླ་མའི་གི་མདུན་དུ་ཅིག་མལ་སྟན་ལ་འདུག་པ་ལྟ་བུ་དང་ད་དེ་འདྲས་ཀྱི་ཅིག་ཡང་ག་རེ་ཞུ་རེད་ཅིག་གོང་དུ་ཅིག་བླ་མའི་མདུན་ལ་བྱེད་ཆོག་གི་མ་རེད་ཟེར་ཡག་དེ་ཚོ་ཡང་བྱས་པ་ཡིན་ན་ཡང་ཨ་ནི་ཅིག་སེམས་པ་དཀར་པོ་ཡིན་པ་ཡིན་ཙང་སེམས་པ་དགེ་བ་ཡོད་པ་ཡིན་ཙང་ ཆེད་དུ་ཅིག་བླ་མ་ལ་ཁྱད་གསོད་བྱས་པ་མ་ཡིན་པ་རེད་བ། ཡིན་ན་ཡང་ད་ཅིག་ལུས་ཀྱིས་ལྕོགས་མེད་པ་ཡིན་དུས་ཙང་ནས་ཡང་དེའི་བཟོ་འདྲ་དེ་འདྲ་ད་ཅིག་སེམས་པ་དགེ་བ་ཡིན་པ་དང་སེམས་པ་དཀར་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉེས་པ་མེད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འོ་ན་དེ་འདྲས་ཀྱི་པའི་གནས་སྐབས་ཤར་བའི་སྐབས་ལ་ཡ་བླ་མ་ལ་ཡ་ཡིན་གཅིག་མིན་གཅིག་གནང་བ་ཞུ་དགོས་རེད། ད་གནང་བ་མ་ཞུས་པ་ཡིན་ན་ཡང་ད་ཡང་ཅིག་ཉེས་པ་མེད་པ་ཆགས་ཀྱི་རེད། ག་འདྲས་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡང་གནང་བ་མ་ཞུས་པ་ཡིན་ན་ཡང་གནང་བ་མ་ཞུས་པ་བྱས་ནས་ཨ་ནི་དེ་འདྲ་བྱས་པ་ཡིན་ན་ཡང་ཉེས་པ་ཡོད་མ་རེད་གསུངས་ཡིན་པ་རེད། མ་གཏོགས་ཅིག་གིས་ད་གནང་བ་ཞུ་དེ་འདྲ་བྱས་བྱུང་ན་ལྕགས་ཟིང་པོ་རུ་ཡོད་རེད་བ། དེ་འདྲ་ཡིན་ན་དེ་ཚོ་ལྕགས་ཟིང་པོ་དེ་རུ་བྱས་མ་དགོས་པ་བྱས་བྱས་ཨ་ནི་ཁོ་གནང་བ་མ་ཞུས་པ་ཡིན་ན་ཡང་ཉེས་པ་ཡོད་མ་རེད་གསུངས་ཡིན། ད་དེ་ལ་ཡང་ཆག་ལོ་ཙཱ་བའི་གི་འགྱུར་གྱི་ནང་ལོགས་ལ། ན་དང་བླ་མའི་བྱ་བ་ལ་བཏུད་དེ་རྗེས་སུ་གནང་བ་ཡིས། བཀག་པ་རྣམས་ནི་བཅས་ཤེས་ཀྱང་། དགེ་སེམས་ཅན་ལ་ལྟུང་མེད་འགྱུར་ཟེར་ཅིག་གསུངས་ཡོད་རེད། དེའི་གི་འགྱུར་ལྟར་བྱས་པ་ཡིན་ན་ནད་པ་ཙམ་མ་ཡིན་པ། ཅིག་གཅེས་པ་རྐྱང་པའི་རིགས་ཁ་ཤས་ཅིག་ལ་ཡང་བླ་མའི་གི་རྗེས་སུ་གནང་ན་ཡང་ཅིག་ག་རེ་རེད། ཉེས་མེད་དུ་འགྱུར་ཚུལ་དེ་འདྲས་ཡོད་རེད། ད་དེ་ཡང་སྤྱིར་བཏང་གི་ཉེས་མེད་དུ་འགྱུར་ཚུལ་དེ། རྒྱས་པ་དེ་ག་རེའི་ནང་ལ་གསུངས་ཡོད་རེད་ཟེར་ན། སློབ་དཔོན་འཇམ་དཔལ་གྲགས་པའི་གི་སྙིང་པོ་རྒྱན་ཟེར་ཡག་གི་གཞུང་ཅིག་ཡོད་རེད། དེའི་ནང་ལ་གསུངས་ཡོད་རེད། དེའི་ནང་གི་གཞུང་གི་ཚིག་ག་འདྲ་ཞིག་ཡོད་རེད་ཟེར་ན། ན་དང་དབང་ཉམས་བྱ་བ་དང་། གཞན་གྱི་དོན་དང་དོན་ཆེན་དང་། སྐྱེ་མེད་བརྟེན་པ་དགོས་ལྡན་དང་། ནུས་པ་རྙེད་དང་གནང་བ་དང་། བཀའ་བསྒོ་བ་དང་བར་ཆད་ལས། ཉེས་པ་མེད་པར་ཤེས་པར་བྱ་ཟེར་ཡག་ཅིག་ཚིག་ཅིག་ཡོད་རེད། ད་དེ་ངས་མར་ཅིག་སྙིང་པོ་རྒྱན་གྱི་ཚིག་དེ་གོ་དོན་མདོར་བསྡུས་རུ་ཅིག་མར་འགྲེལ་བཤད་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡང་ན་དང་ཟེར་ཡག་ཅིག་ཡོད་རེད་པ། ན་ཚ་ཕོག་པ་དང་ཟེར་ཡག་ཅིག་ན་དང་ཟེར་ཡག་དེ་གོ་བདེ་པོ་རེད་འདུག་པ། རང་ཉིད་ལ་འབྱུང་ཁམས་འཁྲུགས་པའི་གི་ན་ཚ་རུ་བྱུང་བྱས་དེ་འདྲའི་གི་ན་ཚ་ཕོག་པའི་དབང་གིས་རྒྱུ་མཚན་གཅིག་དེ་བྱས། ན་དང་ཟེར། དབང་ཉམས་ཟེར་ཡག་དེ། ད་དབང་ང་དབང་ཉམས་ཉམས་མ་ཟེར་ཉམས་ཟེར་ཡག་དེ། དབང་ཉམས་ཟེར་ཡག་དེ། རང་དབང་མ་ཐོབ་པ། རང་དབང་ཉམས་པ། སོ་སོ་ཅིག་གཞན་དབང་དུ་ཤོར་ནས་སོང་བ་རེད། སོ་སོ་ལ་རང་དབང་མེད་པ་ཅིག་བྱས། ཅིག་གཞན་དབང་སྟབས་བསྟུན་བྱས་དགོས་ཡག་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་ག་རེ་རེད་ཡང་བྱེད་དགོས་ཐུག་པ། བྱས་མ་ཆོག་པ་དེ་འདྲ་བྱེད་དགོས་ཐུག་པ། དེ་འདྲས་དང་། དབང་ཉམས་ཟེར་ཡག་དེ་བྱས། དེ་ནས་གཞན་གྱི་དོན་དང་དོན་ཆེན་དང་ཟེར་ཡག་དེ། གཞན་གྱི་དོན་ཟེར་ཡག་དེ། ཡང་ཅིག་གཞན་གྱི་དོན་དུ་འགྱུར་བའི་ཆེད་དུ་ཡང་མཚམས་མཚམས་ཅིག་བྱེད་མ་དགོས་ཡག་དེ་འདྲ་བྱེད་དགོས་ཡག་བཟོ་འདྲ། དེ་འདྲ་ཡོང་བསྡད་ཡོད་རེད་པ། དེ་འདྲས་དང་། དེ་ནས་དོན་ཆེན་དང་ཟེར་ཡག་དེ་དོན་རླབས་པོ་ཆེ་འགྲུབ་ཡག་དོན་ཆེན་པོ་འགྲུབ་ཡག་ཡོད་པ་དེ་འདྲའི་རྒྱུ་མཚན་དང་། དེ་ནས་སྐྱེ་མེད་བརྟེན་པ་ཟེར་ཡག་དེ་ལ། སྐྱེ་མེད་བརྟེན་པ་ཟེར་ཡག་དེ་སྐྱེ་བ་མེད་པ་ཟེར་དེ་རེད་པ། སྐྱེ་མེད་བརྟེན་པ། བརྟེན་པ་ཟེར་ཡག་དེ་ལ། ཚིག་ཁ་ཤས་ནང་ལ་བའོ་ས་བཏགས་ཏ་ན་བརྟེན་ཡོང་བསྡད་ཀྱི་འདུག་ཁ་ཤས་ནང་ལ་བ་ར་ཏ་བཏགས་ཏ་ན་བརྟེན་ཡོང་བསྡད་ཀྱི་འདུག་བའོ་ར་ཏ་བཏགས་ཏ་ན་བརྟེན་འདི་གོ་བདེ་མེད་འགྲོ་བསམ་བསམ་རུ་ཅིག་སྐྱེ་བ་མེད་པའི་དོན་བསྟན་པ་ཟེར་རུ་ཅིག་སྐྱེ་བ་མེད་པའི་དོན་ཅིག་སྐྱེ་མེད་ཀྱི་དོན་སྟོང་པ་ཉིད་ཀྱི་དོན། ཟབ་མོའི་དོན་ཅིག་སོ་སོའི་ཟབ་མོའི་དོན་ལ་ཡང་ཅིག་ཏིང་ངེ་འཛིན་བརྟན་པོ་ཡོད་པའམ་ཡང་ན་ཅིག་དེ་ལ་ཡང་ཅིག་གོ་བ་བརྟན་པོ་ཡོད་པ་དེ་འདྲ་ཡིན་ན་ཡང་མཚམས་མཚམས་ཉེས་པ་མེད་པ་དེ་འདྲ་ཡོང་ཡ་ཡོད་རེད། ད་ནང་བཞིན་གྱི་གཞན་རྗེས་སུ་འཛིན་པ། སློབ་མ་དེ་འདྲ་རྗེས་སུ་འཛིན་པའི་དགོས་པ་ཁྱད་པར་ཅན་ཡོད་པ་ཡིན་དུས་དེ་འདྲ་ལ་བརྟེན་ནས་སྐྱེ་མེད་བརྟེན་པ་དྲང་དོན་དང་ཟེར་ཏེ། དགོས་ལྡན་དང་ཟེར་དེ་གི་ཨ་ནི་གཞན་དྲང་བ་སོགས་ཀྱི་དགོས་པ། སློབ་མ་རྗེས་སུ་འཛིན་པ་དང་གཞན་ཅིག་དམ་པའི་ཆོས་ལ་ཡང་ཅིག་བཀུག་ཡག་ལ་སོགས་པ་དེ་འདྲས་ཀྱི་དགོས་པ་ཁྱད་པར་ཅན་དང་ལྡན་པ་དེ་འདྲས་ཀྱི་ཡང་རྒྱུ་མཚན་དང་། ནུས་པ་རྙེད་དང་གནང་བ་དང་ཟེར་ཏེ། ནུས་པ་རྙེད་པ་ཟེར་ཏེ་ད་ཅིག་ཉམས་རྟོགས་རྨད་དུ་བྱུང་བ་ཐོབ་ནས་དེ་འདྲས་ཀྱི་པའི་ནུས་པ་ཁྱད་པར་ཅན་ཐོབ་པ་རུ་དེ་འདྲས་བྱུང་བ་ཡིན་ན་ཡང་ཁོ་ཅིག་བྱ་བ་ཙག་ཙིག་རུ་དེ་འདྲས་ལ་ཡང་ཁོ་ཞེ་དྲག་ཞེ་དྲག་ཅིག་ཁོ་བཙན་འདོན་མ་བྱས་པ་ཡིན་ན་འགྲིག་བསྡད་མཁན་རུ་དེ་འདྲས་ཡོང་བསྡད་ཡོད་རེད་པ། དེ་ནས། བཀའ་བསྒོ་བ་དང་བར་ཆད་ནི། ཉེས་པ་མེད་པར་ཤེས་པར་བྱ་ཟེར་ཏེ། ད་བཀའ་བསྒོ་བ་ཟེར་དེ་གི་ཡང་ན་ཅིག་ལྷག་པའི་ལྷ་ལྟ་བུ་དེ་འདྲས་ཀྱི་པའི་ཡུལ་ཁྱད་པར་ཅན་གྱི་སྣང་བ་ཐོབ་པ་འདྲ་བོ་དང་། ད་ནང་བཞིན་གྱི་ཡང་ན་ཅིག་བླ་མའི་གི་མ་བཀའ་ཡི་གནང་བ་ཐོབ། ད་ཁྱོད་རང་འདི་འདྲས་བྱས་ན་འགྲིག་གི་རེད་ཟེར་རོ། དེ་འདྲས་ཀྱི་བཀའ་ཡི་གནང་བ་ཐོབ་པ་འདྲ་བོ་དེ་འདྲས་བྱུང་བ། དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཡང་ཅིག་མཚམས་མཚམས་ཅིག་ད་ལྟ་བླ་མ་50པའི་ནང་ལོགས་ནས་ད་བྱས་མི་ཆོག་པ་ཡིན་ཟེར་དེ་འདྲ་ཁ་ཤས་ཡང་ཅིག་བྱས་པ་ཡིན་ན་ཡང་ཉེས་པ་མེད་པ་དེ་འདྲ་གི་གནས་སྐབས་དེ་འདྲ་ཡོང་གི་ཡོད་རེད། ད་མཐའ་མ་དེ་ལ་ཡ། བར་ཆད་ལས་ཉེས་པ་མེད་པ་ཤེས་པར་བྱ་ཟེར་ཏེ། བར་ཆད་ཟེར་ཏེ་ནི་སྲོག་གི་བར་ཆད་དུ་འགྲོ་བ། ད་སྲོག་ཟེར་ཏེ་གལ་ཆེན་པོ་ཞིག་ཆགས་ཏེ་ཡོད་རེད་པ། ང་རང་ཚོ་ཚང་མ་ལོ་ལ་ཡ། ཨ་ནི་ཅིག་སྲོག་གི་བར་ཆད་དུ་འགྲོ་ཡག་གི་དེ་འདྲས་ཀྱི་དཔེ་ད་ཡང་འཇིགས་པ་ཆེན་པོ་དེ་འདྲས་ཉེན་ཁ་ཆེན་པོ་དེ་འདྲ་འཕྲད་པའི་སྐབས་ལ་ཡ་ཡང་ཅིག་སོ་སོའི་གི་ཡང་ཁ་ཤས་ཁ་ཤས་ནམ་རྒྱུན་ཅིག་བྱས་མ་ཆོག་པ་དེ་འདྲས་ཁ་ཤས་ཡང་བྱས་ཆོག་ཡག་རེད་པ། དེ་འདྲས་ཀྱི་གནས་སྐབས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་གསུངས་ཡིན་པ་རེད། འོ་ད་དེའི་སོར་བྱས་བྱས་ད་ག་འདྲ་ད་ལྟ་སྙིང་པོ་རྒྱན་གྱི་ནང་ལོགས་ནས་ཡང་ཅིག་ག་རེ་རེད། ཉེས་པ་མེད་པའི་གནས་སྐབས་དེ་འདྲའི་མང་པོ་ཅིག་གསུངས་ཡོད་རེད་གསུངས་ཡོད།